རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་གོ་ལའི་ནང་པའི་ལྷན་ཚོགས་ཀྱི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་ཆེད་ཕེབས་ཀྱིས་ལྷན་ཚོགས་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་སྲིད་བློན་མོ་དི་མཆོག་གིས་ནང་པའི་ལྷན་ཚོགས་ཐོག་ཕེབས་པའི་ཚོགས་བཅར་བ་ཁྱོན་500་ལྷག་ལ་གསུང་བཤད་གནང་དོན་དུ། Global Buddhist summit के इस पहले आयोजन में आप सभी दुनिया के कोने कोने से आए हैं। གོ་ལའི་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོའི་ཐོག་ཁྱེད་རྣམ་པ་འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ས་གཞི་འདིའི་རྒྱུན་སྲོལ་ལྟར་མགྲོན་པོ་ནི་ང་ཚོའི་དཀོན་མཆོག་ལྟར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ལྟ་གྲུབ་རྗེས་སུ་འཇུག་མཁན་མང་པོ་ཞིག་འདི་ལྟར་མཇལ་དུས་སྟོན་པ་བཅོམ་ལྡན་འདས་དངོས་སུ་མཇལ་བའི་ཚོར་བ་ཡོང་གི་འདུག་སྟོན་པའི་བཤད་པ་ནི་རྟག་པ་དང་བར་མ་ཆད་པ་ཞིག་རེད། སོང་ཙང་ད་རེས་འདི་གར་འཛམ་གླིང་ནང་གི་རིག་གཞུང་མི་འདྲ་བའི་མི་སྣ་མང་པོ་ཞིག་ས་ཁུལ་གཅིག་ཏུ་མཉམ་འཛོམས་གནང་ཐུབ་པ་ཙམ་དུ་མ་ཟད། ཚང་མ་མཉམ་རུབ་ཐོག་གོ་ལ་འདི་ཡི་མ་འོངས་ཡར་རྒྱས་ཆེད་དུ་བསམ་བློ་གཅིག་མཐུན་ཐོག་ནས་ལས་ཀ་བྱས་པ་ཡིན་ན་མ་འོངས་པར་ཏན་ཏན་ཡག་པོ་ཡོང་ངེས་ཡིན་པ་གསུངས་གནང་སོང་། དེ་བཞིན་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རེན་རི་ཇི་ཇུ་མཆོག་གིས། I'm deeply honored to have this opportunity to participate at the Global Buddhist Summit 2023. ངོས་རང་ད་རེས་གོ་ལའི་ནང་པའི་ལྷན་ཚོགས་ཐོག་མཉམ་ཞུགས་གནང་ཐུབ་པར་དགའ་སྤོབས་དང་། ད་རིང་ང་ཚོ་འདི་གར་འཛོམས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཡོངས་ཁྱབ་གསུངས་པའི་ཆོས་དང་བསླབ་བྱ་རྣམས་དྲན་སྐུལ་བྱས་པ། ལྷག་པར་དུ་ང་རང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དབུ་བཙུགས་པ་ནས་བཟུང་ད་བར་འབྲེལ་བ་ཆེན་པོ་ཡོད་པས་ང་རང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ནང་པ་སངས་རྒྱས་པའི་ཆོས་ནི་ཆོས་ཙམ་མིན་པར་འདི་ནི་མི་ཚེའི་ཐབས་ལམ་ཞིག་ཀྱང་རེད་ལ། འདི་ནི་ད་ལྟའི་འཚེ་བ་དང་དམག་འཁྲུག་ཅན་གྱི་དུས་སྐབས་འདིར་ཞི་བདེ་བྱམས་བརྩེ་དང་འཚེ་བ་མེད་པའི་བསླབ་བྱ་སྤེལ་མཁན་གྱི་ཐབས་ལམ་གལ་ཆེ་ཞིག་ཡིན་པ་གསུངས་གནང་སོང་། ཡང་ལྷན་ཚོགས་དེ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་ནང་བསྟན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་ད་རེས་ཀྱི་ལྷན་ཚོགས་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་ད་ལྟ་འཛམ་གླིང་ཐོག་འཕྲད་བཞིན་པའི་དཔལ་འབྱོར་དང་ཁོར་ཡུག་དེ་བཞིན་དམག་འཁྲུག་སོགས་ཀྱི་དཀའ་ངལ་རིགས་ནང་པའི་ལྟ་གྲུབ་དང་བསླབ་བྱའི་ཐོག་ནས་སེལ་ཐབས་བཅས་ཡིན་པ་གསུང་གི་འདུག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་དཔལ་འབྱོར་ཅིག་ཉམས་རྒུད་ཀྱི་དཀའ་ངལ་ཅིག་བྱས། ཨ་ནི་དེ་དང་མཉམ་དུ་དམག་འཐབ་ཀྱི་དཀའ་ངལ་བྱས། ཨ་ནི་དེ་དང་མཉམ་དུ་ཁོར་ཡུག་འབག་བཙོག་དང་ཁོར་ཡུག་ཉམས་རྒུད་ཀྱི་དཀའ་ངལ་བྱས། ད་དེ་འདྲའི་འཛམ་བུ་གླིང་སྤྱི་ཡོངས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དཀའ་ངལ་འདི་གས་འདི་གང་ག་ལ་ཡ་ཨ་ནི་ང་ཚོས་ནང་པའི་གི་ཨ་ནི་ལྟ་གྲུབ་དང་བསླབ་བྱ་ཨ་ནི་ཉམས་ལེན་གྱི་ཐོག་ནས་ཨ་ནི་ཕན་ཐོགས་ག་རེ་བྱེད་ཡ་འདུག་ཨ་ནི་དེ་ལ་ཡ་དཀའ་ངལ་སེལ་ཐབས་ག་རེ་བྱེད་ཡ་འདུག་ལམ་སྟོན་ག་རེ་བྱེད་ཡ་འདུག་ཨོ་ད་འདི་བརྗོད་གཞི་གཙོ་བོ་བྱས་ནས་འདི་གནང་གི་ཡོད། ད་རེས་ཀྱི་ནང་པའི་ལྷན་ཚོགས་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཀུན་བདེ་གླིང་རིན་པོ་ཆེ། རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་ས་སྐྱ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་གཞན་ནང་པའི་བླ་ཆེན་ཁག་མང་པོ་ཞིག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དེ་བཞིན་ཕྱིའི་རྒྱལ་ཁབ་ཁག་30་ལྷག་ནས་ནང་པའི་སྐུ་ཚབ་170་ལྷག་དང་རྒྱ་གར་ནང་གི་ནང་པའི་ཚོགས་པ་ཁག་འདྲ་མིན་ནས་སྐུ་ཚབ་150་ལྷག་མཉམ་ཞུགས་གནང་ཡོད་པ་རེད། ཡང་ཕྱི་ཚེས་21་ཉིན་གཉིས་པའི་ཚོགས་མགོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ཨ་ཤོ་ཀ་གསོལ་མགྲོན་ཁང་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།